དམིགས་མེད་བརྩེ་བའི་གཏེར་ཆེན་ཤེས་རབ་ཟེར། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་ལ། དེད་དཔོན་མ་ལུས་འཇོམས་མཛད་གསུང་དབྱངས་ཀྱིས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་ལགས་སོ། ད་ད་ལྟ་དྲ་རྒྱ་དེ་འདྲ་ནས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་རིགས་གསུམ་སྤྱི་འདུས་ཀྱི་བདག་ཉིད་ཁམས་གསུམ་འགྲོ་བའི་ཤར་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་ཨ་ནི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཡི་ཡ་གྱལ། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་དབུ་མ་ཐལ་འགྱུར་བའི་གི་ད་སྐབས་ཀྱི་བརྗོད་བྱ་དེ་ངས་ཀ་བ་གི་བརྗོད་བྱ་ན་ཆོག་དེ་ཡིན་རེད། ཨ་ནི་ད་ཐལ་འགྱུར་བའི་གི་སྐབས་ཀྱི་ཨ་ནི་ག་རེ་ཟེར་གི་རེད། བརྗོད་བྱ་གཙོ་བོ་དེ་ཨ་ནི་དཀའ་གནད་བརྒྱད་དེ་ཆགས་དེ་ཡིན་རེད། ཨ་ནི་དཀའ་གནད་བརྒྱད་ཀྱི་ནང་ལོགས་ནས་ད་དཀའ་གནད་བརྒྱད་ཆ་ཚང་བཤད་ཐུབ་ཡ་ཞིག་མི་འདུག་དཀའ་གནད་བརྒྱད་དེ་གཙོ་བོ་དེ་ག་རེ་ཟེར་ན། རང་སྡེ་གྲུབ་མཐའ་ཀུན་གྱི་ཡང་རྩེ་དཔལ་ལྡན་ཐལ་འགྱུར་བའི་གི་ཨ་ནི་གྲུབ་མཐའ་ཨ་ནི་ག་རེ་ཟེར་གི་རེད། ཨ་ནི་ཅིག་ཁྱད་པར་དུ་འཕགས་པའི་ཕར་ཕྱིན་ཅིག་ཆགས་དེ་ཡིན་རེད། ལྷག་པར་དུ་ཨ་ནི་ག་རེ་ཟེར་གི་རེད། རི་བོ་གངས་ཅན་པའི་གི་ཨ་ནི་ཅིག་རྗེ་བླ་མ་ཙོང་ཁ་པའི་གི་རི་བོ་དགེ་ལྡན་པའི་ཟེར་ལྟ་གྲུབ་ལུགས་སུ་བྱེད་མཁན་གྱི་ཨ་ནི་ཐུན་མོང་མ་ཡིན་པའི་གི་ཨ་ནི་ག་རེ་ཟེར་གི་རེད། ཁྱད་ཆོས་དམིགས་བསལ་ཅིག་ཆགས་དེ་ཡིན་རེད་བ། ད་དེ་དག་གི་ནང་ལོགས་ནས་ཨ་ནི་ངས་ད་ལྟའི་རྩ་འདོན་བྱེད་ཡ་གཙོ་བོ་དེ་ཨ་ནི་མི་རོ་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་དང་། ཨ་ནི་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ་དེ་སྐོར་དེ་གནད་དོན་ག་བ་ཞིག་ཐུག་ཡོད་མེད་དེ་ད་ངས་གཙོ་བོ་རྩ་འདོན་ན་ཞུ་སོང་ཞུ། དེ་ཡང་དེ་ནི་འཕགས་པ་ལ་ཞི་རྒོལ་གཉིས་པ་མེད་པ་དང་། ལྟ་བ་ངན་རྣམས་འཇིག་བྱེད་ཅིང་། སངས་རྒྱས་སྐུ་གཅིག་བྱེད་ལ། བདག་མེད་ཅེས་ནི་བྱ་བ་བྱེད། ད་དེའི་དོན་དག་དེ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་གང་ཞིག་ཞི་བའི་རྒོལ་གཉིས་པ་མེད་པ་ནི་བདག་མེད་པའོ། གང་ཞིག་ལྟ་བ་ངན་པ་ཐམས་ཅད་འཇིག་པར་བྱེད་པ་ནི་བདག་མེད་པའོ། གང་ཞིག་སངས་རྒྱས་ཐམས་ཅད་ཀྱི་ཡུལ་དུ་བྱེད་པ་ནི་བདག་མེད་པའོ་ཞེས་གསུངས་ནོ། དེ་འདྲ་ཡིན་ཙང་ཐེག་པ་ཆེ་ཆུང་གི་དགག་བྱའི་སྟོང་པ་ཉིད་ལ་ཨ་ནི་ཕྲ་རགས་དང་ཨ་ནི་ཟབ་ལྷུག་གི་ཨ་ནི་ཁྱད་པར་མེད་པ་དང་། དེ་སྟོང་པ་ཉིད་ཡུལ་དུ་བྱེད་པའི་ཨ་ནི་སྟོང་ཉིད་ལྟ་བ་ལ་ཨ་ནི་ཅིག་ཆུང་འབྲིང་ཆེ་ཟེར་བའི་དམན་ཆུང་གི་ཨ་ནི་ཁྱད་པར་མེད་པ་ཡིན་ཙང་། ཨ་ནི་ཐེག་པ་ཆེ་ཆུང་གང་གའི་གི་ཨ་ནི་ཞི་བ་ཐར་པ་ཐོབ་པ་དེ་གི་ཨ་ནི་འགྲེལ་པ་སྒོ་གཅིག་པ་ཆགས་པ་རེད། གལ་སྲིད་ཐེག་པ་ཆེ་ཆུང་གི་ཅིག་དགག་བྱའི་ལྟ་བ་སྟོང་ཉིད་ལ་ཨ་ནི་ཕྲ་རགས་དང་ཟབ་ལྷུག་ཡོད་པ་དང་། སྟོང་ཉིད་ཁོང་དུ་ཆུད་པའི་ཡུལ་ཅན་ལ་དམན་ཆུང་གི་རིམ་པ་ཡོད་པ་ཡིན་ན། ཨ་ནི་ཐེག་པ་ཆེ་ཆུང་གི་ཨ་ནི་ག་རེ་ཟེར་གི་རེད། ཞི་རྒོལ་ཨ་ནི་གཉིས་པ་མེད་པ་ཆགས་གི་མ་རེད། ཞི་རྒོལ་གསུམ་པ་ཆགས་འགྲོ་གི་རེད། སྤྱིར་བཏང་ནས་ད་ཐེག་པ་ཆེ་ཆུང་གི་དགག་བྱའི་གཙོ་བོ་དེ་ག་རེ་ཟེར་ན། གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་གཉིས་དེ་ཆགས་བསྡད་ཡོད་རེད། གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་གཉིས་པོ་དེ་གི་གཙོ་བོ་དེ་རྟོགས་བྱའི་ཆེད་དུ་གང་ཟག་གི་ཁྱད་པར་ཕྱེ་བ་མ་གཏོགས་དགག་བྱ་ལ་ཕྲ་རགས་ཅི་ཡང་མེད་པ། དགག་བྱ་ག་རེ་ཆགས་བསྡད་ཟེར་ན། རང་ངོས་ནས་ཡོད་པ། རང་བཞིན་གྱིས་ཡོད་པ། ཨ་ནི་ཚུལ་དེ་བདེན་པར་གྲུབ་པ་དེ་ཨ་ནི་བདག་མེད་པ་གཉིས་ཀྱི་དགག་བྱའི་གཙོ་བོ་ཆགས་བསྡད་རེད། དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དཔལ་ལྡན་ཟླ་བ་གྲགས་ཀྱིས་བཞི་བརྒྱ་པའི་འགྲེལ་པའི་ནང་། དེ་ལ་བདག་ཅེས་བྱ་བ་ནི། གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། དེ་ནི་ཆེད་དུ་གང་ཟག་གི་དབྱེ་བ་གཉིས་སུ་གཏོགས་ཏེ། ཆོས་ཀྱི་བདག་མེད་པ་དང་ནི་གང་ཟག་གི་བདག་མེད་པའོ་ཞེས་གསུངས་པ་རེད་བ། དེས་མ་ཚད་ད་རང་སྡེ་ཐེག་པ་མ་ཟད་དུ་དེ་ཐེག་པ་ཆེ་ཆུང་གསུམ་པོ་དེ་གི་དགག་བྱའི་གི་ལྟ་བ་ལ་ཆེ་འབྲིང་ཆུང་གསུམ་མེད་པ་གཅིག་གཅིག་ཡིན་པའི་གི་ཁུངས་གཙོ་བོ་དེ། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་མི་འདི་མཐར་ཐུག་ཐེག་པ་གཅིག་ཏུ་བྱེད་པའི་སྐབས་དེ་ལ། ད་ང་རང་ཡིན་ན་འདི་གཞུང་དེ་དཔེ་གལ་ཆེན་པོ་ནང་བཞིན་མཐོང་གི་ཡིན། གང་ཞིག་འདི་ན་དེ་ཉིད་ཤེས་ལས། དྲི་མ་མཐའ་དག་སེལ་བ་ནི། ཀུན་གཞི་གཞན་མིན་ཆོས་རྣམས་དེ་མིན། རྣམ་འགྱུར་དབྱེ་ལ་འོ་བསྟན་མ་ཞིག་དེ་ནི་ཡུལ་ཅན་བློ་གྲོས་འདི་ཡང་ཐ་དད་འགྱུར་བ་མ་ཡིན་པ། དེ་ཡི་ཕྱིར་ན་ཆོས་རྗེས་འབྲང་ལ། ཐེག་པ་མི་མཉམ་དབྱེ་མེད་དེ་གསུངས་འདུག་བ། ད་དེ་ག་རེ་གསུངས་བཞག་འདུག་ཟེར་ན། མཐར་ཐུག་གི་ཐེག་པ་མི་མཉམ་པ་དབྱེ་བ་གི་ཡོད་མ་རེད། མཐར་ཐུག་གི་ཐེག་པ་གཅིག་རེད། མཐར་ཐུག་ཐེག་པ་གཅིག་དེ་ཡིན་པའི་རྒྱུ་མཚན་གང་གིས་ཤེས་ཟེར་ལབ་ཡོང་དུས་ལ། ཨ་ནི་ཀྱི་ཆོས་རྣམས་རང་བཞིན་མེད་པར་རྟོགས་པའི་སྟོང་ཉིད་དེ་རྟོགས་བཟོ་གོམས་པར་བྱས་པ་དང་། དེ་ནས་གོམས་པ་མཐར་ཕྱིན་ནས་ཨ་ནི་ལྟ་བ་ཐམས་ཅད་ཟད་པ་དེ་སྐྱེ་རྒྱུ་ཆགས་རེད་བ། རྗེ་བཙུན་སྐུ་མ་ཐོན་པའི་སྐབས་སུ། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡོང་དུས་ལ། ད་ལྟ་དེ། ཆོས་རྣམས་དེ་ཉིད་རྣམ་འགྱུར་དབྱེ་ལ་འོ་བསྟན་མ་ཟེར་བའི་གང་དགག་བྱ་གི་སྟོང་པ་ཉིད་པོ་དེ་ལ་ཨ་ནི་ཅིག་ཕྲ་རགས་དང་ཟབ་ལྷུག་གི་དབྱེ་བ་ག་གེ་ཡོད་མ་རེད། ཆོས་རྣམས་དེ་ཉིད་རྣམ་འགྱུར་དབྱེ་ལ་འོ་བསྟན་མ་ཞིག་དེ་འདྲ་ཡིན་ཙང་དེ་ཉིད་ཡུལ་ཅན་བློ་གྲོས་འདི་ཡང་ཐ་དད་འགྱུར་བ་མ་ཡིན་པ་དེའི་ཕྱིར་ཟེར་ལབ་རེད་ལ། དེ་ཡུལ་དུ་བྱེད་པའི་ཡུལ་ཅན་ཨ་ནི་ཐེག་པ་ཆེ་ཆུང་གི་སྟོང་ཉིད་ལྟ་བ་དེ་ལ་ཨ་ནི་ཅིག་ཆེ་འབྲིང་ཆུང་གསུམ་གྱི་དབྱེ་བ་ག་གེ་ཡོད་མ་རེད་ཟེར་ནས། ད་གཙོ་བོ་དེ་ག་རེ་བྱས་ནས་འགྲེལ་བཞིན་འདུག་ཟེར་ན། ག་རེ་ཟེར་གི་རེད། ཐེག་པ་ཆེ་ཆུང་གསུམ་པོ་དེ་གི་དགག་བྱ་སྟོང་པ་ཉིད་དེ་ལ་ཕྲ་རགས་དང་ཟབ་ལྷུག་དམན་ཆུང་དབྱེ་བ་མེད་པ་གཅིག་གཅིག་ཡིན་པ། དེ་ཡིན་ཙང་དེ་ཁོང་དུ་ཆུད་པའི་ཐེག་པ་ཆེ་ཆུང་གི་ཡུལ་ཅན་སྟོང་ཉིད་ལྟ་བ་ལ་ཡང་ཨ་ནི་ཅིག་དམན་ཆུང་གི་རིམ་པ་མེད་པ་གཅིག་གཅིག་ཡིན་པ། དེ་འདྲ་ཡིན་ཙང་མཐར་ཐུག་གི་ཐར་པ་ཐོབ་ཡ་དེ་ཡང་གཅིག་གཅིག་མ་གཏོགས་ཨ་ནི་མཐར་ཐུག་གི་ཐར་པ་མི་འདྲ་བ་ཡོད་མ་རེད་ཟེར་ནས། ད་དཔལ་ལྡན་ཟླ་བའི་འཇུག་པའི་གི་མི་ལ་ལ་མཐར་ཐུག་ཐེག་པ་ཆེན་པོའི་གྲུབ་རིགས་ལ་དེ་འདྲའི་ཁོའི་ས་གོ་ནང་བཞིན་སྒྲུབ་བཞིན་འདུག་བ། ད་དེ་ཡང་ཡག་ཅིག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལ་ཡང་བལྟས་པ་ཡིན་ན། སངས་རྒྱས་རང་སངས་རྒྱས་རྣམས་དང་། ཉན་ཐོས་རྣམས་ཀྱིས་མི་བསྟན་པ། ཆོས་ཉིད་གཅིག་པུ་ཐར་པའི་ལམ། དེ་དག་གཞན་དག་མེད་པར་ངེས་ཟེར་ནས་ཕ་རོལ་ཏུ་ཕྱིན་པའི་བསྟོད་པའི་ནང་དེ་འདྲ་གསུངས་པ་ཡོད་དེ་རེད། ད་ག་ནང་བཞིན་དེ་ཡག་ཅིག་བལྟས་པ་ཡིན་ན་ཅི་ནས་བཅོམ་ལྡན་འདས་ཀྱི་མདོ་རྒྱས་འབྲིང་བསྡུས་གསུམ་ཀའི་ནང་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ། ཐམས་ཅད་ཀྱིས་གཟུང་བར་བྱ། བསྐྱང་བར་བྱ། བསླབ་པར་བྱ། འདི་ཉིད་བསྟེན་པར་བྱ་ཟེར་ནས་ཨ་ནི་དགག་བྱའི་ལྟ་བ་དེ་གཅིག་པ་གཅིག་རྐྱང་ཞིག་གསུངས་བཞག་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ཨ་ནི་ཀྱི་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་གཉིས་པོ་དེ་ཀྱི་རྟོགས་གཞི་ཆོས་དང་གང་ཟག་གི་ཁྱད་པར་ཕྱེ་བ་མ་གཏོགས་དགག་བྱ་ལ་ཕྲ་རགས་ཅི་ཡང་མེད་པ་དེ་དེ་འདྲ་ཞིག་རེད། དེ་འདྲ་ཡིན་ཙང་ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་པོ་དེ་དམིགས་ཡུལ་ཆོས་དང་གང་ཟག་གི་ཁྱད་པར་མ་གཏོགས་འཛིན་སྟངས་ལ་ཁྱད་པར་ཕྱེ་ནས་ཀྱི་མེད་པ་ཡིན་ཙང་ཨ་ནི་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཆགས་དགོས་ཡོད་ནས་དེ་ཆོས་ཐར་ཡོད་རེད། ད་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པའི་གི་ཁུངས་གཞན་པ་ཅིག་ད་ག་བ་ཆགས་འདུག་ཟེར་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་རབ་བྱེད་ཕར་ཕྱིན་18་པ་དེ་ཡི་གསུང་ཞུས་བདག་དང་ཆོས་རྟོགས་པའི་རབ་བྱེད་དེ། དེའི་ནང་ལོགས་ལ་ནི་ག་འདྲ་ཞིག་གསུངས་ཡོད་ཟེར་ན། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་ཉམས་སད་པ། ཨ་ནི་ཉེ་བར་ལེན་པ་འགག་གྱུར་ཅིང་། དེ་ཟད་པ་ན་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་དེ་ལས་སྤྲོས་པ་ནི། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ནས་ཨོ་དེ་འདྲ་བྱས་ནས་གསུངས་པ་རེད། ད་དེའི་དོན་དག་དེ་ག་རེ་རེད་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལྟ་རྐང་པ་དང་པོ་དེ་གང་ཟག་གི་བདག་མེད་པ་ལ་བརྟེན་ནས་གང་ཟག་བདག་འཛིན་ཟད་པའི་ཉོན་སྒྲིབ་སྤོང་བའི་ཐར་པ་མཐར་ཐུག་ལ་བཞག་ཨ་ནི་རྐང་པ་ཕྱི་མ་དེ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་དེ་ལས་སྤྲོས་པ་ནི། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་བའི་ཨ་ནི་ཤོ་ལོ་ཀ་གཉིས་པ་དེ་གི་དོན་དག་དེ་ཆོས་ཀྱི་བདག་མེད་པའི་ལྟ་བ་ལ་བརྟེན་ནས་ཤེས་སྒྲིབ་ཟད་པའི་སངས་རྒྱས་ཐོབ་སྟངས་ཤིག་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དགོངས་པ་འགྲེལ་བ་རེད། དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དགོངས་པ་འགྲེལ་ཡོང་དུས་ལ་དཔལ་ལྡན་ཟླ་བ་གྲགས་པས་ཁྱེད་རང་གིས་དེ་འདྲའི་དགོངས་པ་བཞེས་པ་དེ་ཀླུ་སྒྲུབ་ཀྱི་དགོངས་པ་ལས་ཕྱི་རོལ་ཏུ་གྱུར་པ་རེད། ཁྱེད་རང་དེ་འདྲའི་གནད་དོན་གཙོ་བོ་ཞིག་གི་རྒྱུ་མཚན་ཅི་རེད་ཟེར་ན། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་འདི་ལྟར་དེ་གནད་དོན་ག་བ་དེ་གི་ཐུགས་མ་ཟིན་ཐུགས་མ་ཆུད་ཡོང་གི་ཁྱེད་རང་གིས་དེ་བཤད་ཀྱི་ཆོག་པ་རེད་ཟེར་ལ། ད་འོ་ན་དེ་གི་ཅི་འདྲ་འགྲིག་གི་རེད་ཟེར་ན། ལས་དང་ཉོན་མོངས་ཟད་པའི་ཐར་པ། དེ་ལས་དང་ཉོན་མོངས་ཟད་པ་དེ་ཐར་པ་ཡིན་ན། འོ་ན་ལས་དང་ཉོན་མོངས་པ་དེ་ཟད་སྟངས་ཅི་འདྲ་ཟད་དགོས་རེད་ཟེར་ན། ལས་རྒྱུ་མ་ཟད་པར་འབྲས་བུ་ཟད་རྒྱུ་མེད་ཙང་ལས་དང་ཉོན་མོངས་ཟད་ཡ་དེ་རྒྱུ་ག་ལ་བྱུང་རེད་ཟེར་ན། མཚན་མ་ཡིད་བྱེད་ཀྱི་རྣམ་རྟོག་ལས་བྱུང་གི་རེད། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་རྣམ་རྟོག་དེ་ག་ལས་བྱུང་ན་དེ་དག་སྤྲོས་ལས་ཟེར་ན་ནི་བདེན་འཛིན་གྱི་སྤྲོས་པ་ལས་བྱུང་གི་ཡོད་རེད། དེ་འདྲའི་གི་བདེན་འཛིན་གྱི་སྤྲོས་པ་དེ་ཅི་འདྲ་ཟེར་བཤད་དགོས་ཟེར་ན་དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་ཨ་ནི་ཀྱི་སྤྲོས་པ་མཐའ་དག་ཟད་པའི་སྟོང་པ་ཉིད་ལ་བརྟེན་ནས་ཨ་ནི་བདེན་འཛིན་གྱི་སྤྲོས་པ་མཐའ་དག་ཟད་དགོས་རེད་གསུངས་པ་རེད། དེ་འདྲ་ཡིན་ཙང་དེ་ག་རེ་རེད་ཟེར་ན། ཁམས་གསུམ་གྱི་ཕྲ་རྒྱས་སྤངས་པའི་ཐར་པ་ཐོབ་པ་ལ། བདེན་འཛིན་གྱི་སྤྲོས་པ་མ་ལུས་པ་མ་ཟད་བར་དུ་ཐར་པ་ཐོབ་རྒྱུ་མེད་པ། དེ་འདྲ་ཡིན་ཙང་བདེན་འཛིན་གྱི་སྤྲོས་པ་དེ་ཨ་ནི་ཀྱི་འཁོར་བའི་གཞི་རྩ་མཐར་ཐུག་ཡིན་པ། དེ་མ་ཟད་བར་དུ་ཐར་པ་ཐོབ་རྒྱུ་མེད་པ། ཐར་པ་ཐོབ་དགོས་པ་ལ་ངེས་པར་དུ་བདེན་འཛིན་གྱི་ཞེན་ཡུལ་སུ་ཞིག་ནས་དེ་འདྲའི་ཐོབ་དགོས་སྟངས་ཤིག་གསུངས་བཞག་འདུག་དེའི་ཐད་ཀྱི་ཨ་ནི་ཀྱི་ཁ་གསལ་བོ་གཅིག་ལ། དཔལ་ལྡན་ཟླ་བ་གྲགས་པས་གི་དེའི་གི་མཐའ་མའི་གི་གདམས་དེ་ག་འདྲ་ཅིག་རྒྱག་བཞིན་འདུག་ཟེར་ན། དེ་དཔེ་མཐའ་མའི་གི་གདམས་དེ་དཔེ་གནད་འགག་ཆེན་པོ་ཡིན་འདུག་བསམ་གི་ཡོད། དེ་ལྟར་སྟོང་པ་ཉིད་སྤྲོས་པ་མ་ལུས་པ་ཉེ་བར་ཞི་བའི་མཚན་ཉིད་ཅན་ལ་བརྟེན་ནས་སྤྲོས་པ་དང་བྲལ་བར་འགྱུར་ཞིང་། སྤྲོས་པ་དང་བྲལ་བས་ཀྱང་རྣམ་པར་རྟོག་པ་ལྡོག་ཅིང་། རྣམ་པར་རྟོག་པ་ལོག་པས་ལས་དང་ཉོན་མོངས་པ་ལྡོག་ལ། ལས་དང་ཉོན་མོངས་པ་ལྡོག་པས་སྐྱེ་བ་ལྡོག་པ། དེའི་ཕྱིར། སྟོང་པ་ཉིད་ཁོ་ན་སྤྲོས་པ་ཐམས་ཅད་ལོག་པའི་མཚན་ཉིད་ཅན་ཡིན་པས་མྱ་ངན་ལས་འདས་པ་ཞེས་བྱའོ། ད་ལྟ་དེ་རྩ་བ་ཤེས་རབ་ཚིག་དེ་གི་མཐའ་མའི་མཐའ་དོན་ལ་དེ་འདི་རིགས་རྒྱག་འདུག་ག་རེ་ཟེར་ན། ལས་དང་ཉོན་མོངས་ཟད་པའི་ཨ་ནི་དེ་ཐར་པ་ཡིན་ནའང་། ལས་དང་ཉོན་མོངས་ཟད་ལུགས་དེ་ག་འདྲ་བྱས་ནས་ཟད་དགོས་རེད་ཟེར་ན། ཨ་ནི་དེ་ལྟར་སྟོང་པ་ཉིད་སྤྲོས་པ་མ་ལུས་པ་ཉེ་བར་ཞི་བའི་མཚན་ཉིད་ཅན་ལ་བརྟེན་ནས་ཨ་ནི་སྤྲོས་པ་དང་བྲལ་དགོས་ཀྱི་རེད། སྟོང་པ་ཉིད་སྤྲོས་པ་མ་ལུས་པ་ཉེ་བར་ཞི་བའི་མཚན་ཉིད་དེ་ལ་བརྟེན་ནས་སྤྲོས་པ་དང་བྲལ་དགོས་ཡོད་རེད། ད་སྤྲོས་པ་ག་རེ་ཟེར་ན་བདེན་འཛིན་གྱི་སྤྲོས་པ་རེད་བ། དེ་ལྟ་བུའི་བདེན་འཛིན་གྱི་སྤྲོས་པ་དེ་བཞག་ཡོང་དུས་ལ་ག་རེ་བྱུང་རེད་ཟེར་ན། སྤྲོས་པ་དང་བྲལ་བས་ཀྱང་རྣམ་པར་རྟོག་པ་ལྡོག་ཅིང་ཟེར་ཏེ། བདེན་འཛིན་གྱི་སྤྲོས་པ་དེ་དང་བྲལ་རེད་ལ་ཨ་ནི་མཚན་མ་ཡིད་བྱེད་ཀྱི་རྣམ་རྟོག་དེ་ལྡོག་འགྲོ་གི་རེད། ལྡོག་ཅིང་། རྣམ་པར་རྟོག་པ་ལོག་པས་ལས་དང་ཉོན་མོངས་པ་ལྡོག་ལ་ཟེར། མཚན་མ་ཡིད་བྱེད་ཀྱི་རྣམ་རྟོག་དེ་ལྡོག་རེད་ལ་ཨ་ནི་ལས་དང་ཉོན་མོངས་ལྡོག་འགྲོ་གི་རེད། ལས་དང་ཉོན་མོངས་པ་སྐྱེ་བ་ལྡོག་པས། དེའི་ཕྱིར། ད་ག་རེ་ཟེར་ན། ཨ་ནི་སྟོང་པ་ཉིད་ཁོ་ན། ག་རེ་ཟེར། སྤྲོས་པ་མཐའ་དག་ལོག་པའི་མཚན་ཉིད་ཅན་ད་ཁོ་དེ་ཡིན་གསུངས་འདུག་བ། ཐར་པ། དེ་འདྲ་ཡིན་ཙང་ཐར་པ་ཐོབ་པ་ལ་བདེན་འཛིན་གྱི་སྤྲོས་པ་མ་ཟད་བར་དུ་ཐར་པ་ཐོབ་ཀྱི་ཡོད་ནི་མ་རེད། དེ་ཡིན་ཙང་ད་ལྟ་མདོར་བསྡུས་ན། ཅིག་དགག་བྱ་གི་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་གཉིས་དམིགས་ཡུལ་ཆོས་དང་གང་ཟག་གི་ཁྱད་པར་ཕྱེ་བ་མ་གཏོགས་དགག་བྱ་ལ་ཁྱད་པར་ཅི་ཡང་མེད་པ། ཨ་ནི་ཅིག་བདག་འཛིན་གཉིས་པོ་དེ་ ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་པོ་དེ་མིའི་ཆོས་དང་གང་ཟག་གི་ཁྱད་པར་ཤེས་པ་མ་གཏོགས་འཛིན་སྟངས་ལ་ཅི་ཡང་ཅུང་ཟད་མེད་པ་དེ། དེ་འདྲའི་ཆགས་ཡོང་ཙང་ཨ་ནི་ཅིག་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་དགོས་ཡ་དང་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་དགོས་ཡ་གནད་དོན་གཙོ་བོ་དེ་ཐུག་བསྡད་ཡོད་ས་རེད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ནས་དྲི་བ་གཏོང་མཁན་དེ་བཀའ་རམས་འོག་མ་རྒན་ཐུབ་བསྟན་བཟོད་པ། རང་ཅག་རྣམས་ལ་བཀའ་དྲིན་ལྷག་ཏུ་ཆེ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་དྲ་ལམ་འདི་བརྒྱུད་ནས་གསན་གཟིགས་གནང་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་གུས་པའི་གི་དྲི་བ་དྲི་ཡ་དེ། རྗེ་བདག་ཉིད་ཆེན་པོས་གསུང་རྩོམ་གནང་བའི་གི་ཨ་ནི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཡི་ཡ་གྱལ་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་ཆགས་བསྡད་ཀྱི་ཡོད། དེ་ཡང་ཨ་ནི་ཚིག་འགོ་སྐབས་སུ་རང་རིག་འདས་པའི་ཕྱོགས་སྔ་ཨ་ནི་འཇུག་པ་རྩ་འགྲེལ་ལས་གསུངས་པ་དེ་མར་བཀོད་ཡོང་བའི་སྐབས་སུ་ཨ་ནི་གཙོ་བོ་དེ་ད་སེམས་ཙམ་པའི་གི་ཨ་ནི་ག་རེ་ཟ། མྱོང་བ་ཡོད་དེ་དྲན་པ་ཡོད་པའི་ཟེར་རྟགས་དེ་འདྲ་ཅིག་བཀོད་གནང་ཤག་ད་རྗེ་རིན་པོ་ཆེ་གིས་དེ་ལ་ཨ་ནི་དཔེར་ན་སྔོན་པོ་བཞིན་ཞེས་བཀོད་པ་ཡིན་ན། ཨ་ནི་དཔེ་ལ་རྟགས་ཆོས་རྗེས་སུ་འབྲེལ་བ་ཙམ་ཡོད་ཀྱང་ཁྱབ་པ་སྒྲུབ་མི་ནུས་པ་དེ་འདྲ་ཅིག་གསུངས་གནང་ཤག་ད་དེ་འདྲ་ཡིན་པ་ཡིན་ན་ད་སེམས་ཙམ་པའི་ལུགས་ལ་ཨ་ནི་དྲན་པ་ཡོད་ན་མྱོང་བ་ཡོད་པའི་ཁྱབ་པ་དེ་སྒྲུབ་པ་དེ་སྒྲུབ་བྱེད་རྣམ་དག་འདྲ་བོ་ཅིག་གསུངས་གནང་ཤག་ད་དེ་ཡང་རྗེ་རིན་པོ་ཆེའི་དགོངས་པ་རབ་གསལ་གང་ནས་ཨ་ནི་རང་རིག་སྒྲུབ་པའི་རིགས་པ་དྲག་ཤོས་ཡིན་ནོ་ཟེར་ཅིག་ཆ། ད་དེ་ལྟར་ཡིན་པ་ཡིན་ན་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ཨ་ནི་རང་རིག་འདས་པའི་ཨ་ནི་ཕྱོགས་སྔ་ལོན་པའི་སྐབས་སུ། རང་རིག་མེད་ན་རྣམ་ཤེས་ཇི་ལྟར་སྐྱེ་ཞེས་པའི་སྐབས་སུ་ཨ་ནི་གཞན་མྱོང་བ་དང་འབྲེལ་བ་ལས་ཨ་ནི་དྲན་པའི་ཨ་ནི་ག་རེ་ཟ་ཨ་ནི་ཟིན་པའི་དོན་བཞིན་ནོ་ཟེར་དཔེ་ཅིག་བཀོད་གནང་ཤག་ད་དེ་ལྟར་དཔེ་བཀོད་པ་ཡིན་ན་ཨ་ནི་ཟིན་པའི་གི་དོན་ཞུས་པ་དེ་སྔར་གྱི་གནས་སྐབས་སུ་ཨ་ནི་མ་མྱོང་ཀྱང་ཕྱིས་དྲན་པའི་གི་གནས་སྐབས་སུ་དྲན་པ་སྐྱེ་བ་ཡོད་པ་དེ་ཨ་ནི་ཕྱོགས་སྔ་སེམས་ཙམ་པ་དང་ཨ་ནི་ཐལ་འགྱུར་བའི་གཉིས་ཀྱི་མཐུན་སྣང་དུ་གྲུབ་ཀྱི་རེད་དུ་གྲུབ་ཀྱི་མ་རེད། ད་གལ་སྲིད་མཐུན་སྣང་དུ་གྲུབ་སོང་པ་ཡིན་ན། དྲན་པ་ཡིན་ན་མྱོང་བ་ཡོད་པའི་ཁྱབ་པ་དེ་སྒྲུབ་ཐུབ་ཀྱི་མི་འདུག་ད་གལ་སྲིད་མཐུན་སྣང་དུ་གྲུབ་མ་དགོས་པ་ཡིན་ན། ཨ་ནི་དབུ་མ་ཐལ་འགྱུར་བའི་ད་ལྟ་བདེན་པ་མེད་པའི་དཔེ་ལ་གཟུགས་བརྙན་བཀོད་པ་དེ་ད་རྗེ་བདག་ཉིད་ཆེན་པོའི་ལམ་རིམ་ཆེན་པོ་རེད། ད་ག་ནང་བཞིན་གྱི་སྲས་ཀྱི་ཐུ་བོ་ཨ་ནི་སྟོང་ཐུན་ཆེན་མོ་ལ་སོགས་པའི་ཨ་ནི་གཞུང་ཚིག་ལ་ལྟ་ན། གཟུགས་བརྙན་དཔེ་བཀོད་པ་དེ་ཡང་འཇིག་རྟེན་ལ་གྲགས་པའི་རྫུན་པ་ཙམ་གྱི་དཔེ་བཀོད་པ་རེད་མ་གཏོགས། གཟུགས་བརྙན་བདེན་པར་གྲུབ་པ་སྣང་བཞིན་དུ་དེ་མེད་པར་རྟོགས་པ་དེ་ཨ་ནི་དཔེ་བཀོད་པ་ལ་འགྲོ་གི་མ་རེད། ད་དེ་སྐབས་སུ་ཡང་དེ་ལ་སོ་སོའི་གོ་ཚད་ཟེར་ནས་ག་རེ་ཟེར་ན། དཔེ་གང་བཀོད་པ་དེ་ལ་ཨ་ནི་སྔ་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པ་ཅིག་གོ་ཡོང་གི་འདུག་ད་དེ་ལྟར་དགོས་པ་ཡིན་ན་ད་ལྟ་ཤེས་འཇོན་གྱི་ཨ་ནི་དྲན་པའི་ག་རེ་ཟེར། ད་ལྟ་དཔེ་བཀོད་པ་དེ་ཏག་ཏག་མཐུན་སྣང་ཅིག་གྲུབ་ཀྱི་རེད་དུ་གྲུབ་ཀྱི་མ་རེད། མཐུན་སྣང་དུ་གྲུབ་སོང་པ་ཡིན་ན། དྲན་པ་སྐྱེས་ཀྱང་མྱོང་བ་མི་དགོས་པ་ཅིག་དཔེའི་སྟེང་དུ་གྲུབ་དགོས་འདུག་ད་དེ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་སྔར་གྱི་རང་རིག་སྒྲུབ་པའི་རིགས་པ་དྲག་ཤོས་ཟེར་ཡ་དེ་ཁྱབ་པ་དེ་ག་འདྲ་ཇི་ལྟར་སྒྲུབ། ཨ་ནི་དེའི་ཐོག་ལ་སོ་སོ་ཡང་ནང་འཇུག་ཅིག་ག་རེ་ཟེར་དགོས། ད་དོགས་པ་མ་ཆེ་བ་དང་སེམས་འཚབ་ཡོད་རྒྱུ་ཅིག་ཡིན། དེ་ཐོག་རྒན་རྣམ་པས་ཨ་ནི་ཅིག་ཡིད་བློ་ཁེངས་པ་ཅིག་ལྗགས་ལན་ཅིག་གནང་རོགས་ཉོ་ཞེས། བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་ཆེ། ད་རྒན་ལགས་དྲི་བ་དཔེ་མི་སྲིད་ཀྱི་ཡག་པོ་བཏང་སོང་། ད་ག་རང་རེད། ད་རང་རིག་འདི་ཡང་ཚིག་ཙམ་མེད་པ། ཨ་ནི་ཅིག་སྔར་མ་མྱོང་པ་ཕྱིས་དྲན་པ་མི་སྲིད་པའི་དྲན་པ་ལ་མྱོང་བ་ལ་ཤེས་ཟེར་ཡག་གི་ད་རང་རིག་སྒྲུབ་བྱེད་ཀྱི་གཙོ་བོ་ནང་བཞིན་ཆོག་དེ་རེད། དེ་ནས་ཙང་སྔར་མ་མྱོང་པ་ཕྱིས་དྲན་པ་ཤེས་ཡག་མེད་པ་དེ་རང་རིག་གི་སེམས་ཙམ་པ་དེ་ཁུར་རང་རིག་སྒྲུབ་བྱེད་ཀྱི་རིགས་པ་དྲག་ཤོས་ནང་དུ་དེ་ཆོག་དེ་རེད་བ། ད་དེ་འདྲ་ཡིན་ན་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས་ཨ་ནི་གཞན་དབང་བ་དང་འབྲེལ་བ་ལས་དྲན་སྐྱེ་ཞེས་པའི་དུས་བཞིན་རོ་ཟེར་ནས་ཨ་ནི་དེ་སྔར་གྱི་གཞན་དབང་དེའི་ཚེ་དངོས་པོ་བཀག་སྟེ་དུས་ཞིག་པ་མ་མྱོང་བ་ཙང་ཕྱིས་སུ་ཀྱི་དུས་སྔར་དུས་མ་མྱོང་ན་ཡང་ཕྱིས་སུ་དུས་ཞིག་པ་དེ་དྲན་ཡ་འདུག་དེ་འདྲ་ཡིན་ཙང་ཕྱིས་སུ་དྲན་པ་བྱེད་པ་ལ་སྔར་སུ་འགྲོ་མི་དགོས་པ་དེ་ག་ཟེར་དཔེ་སྐད་ཆ་འདུག་བ། དེ་འདྲའི་དཔེ་སྐད་ཡིན་ཙང་ཁྱེད་གཉིས་ཀ་ལ་དཔེ་དེ་མཐུན་ཞིག་གྲུབ་ཀྱི་རེད་གྲུབ་ཀྱི་མ་རེད། གྲུབ་ཀྱི་མེད་དཔེ་སྐད་བཏང་ནས་འགྲིག་མི་འདུག་ཟེར་བ་རེད་བ། དེ་འདྲ་ཡིན་ཙང་ད་དཔེ་དེ་འགྲིག་དེ་ཡོད་རེད། རེད་བ། ཨ་ནི་དཔེ་ཟེར་དེ་ཡིན་དེ་ཆ་ཐམས་ཅད་ལ་ཚུད་ཀྱི་ཡོད་མ་རེད་བ། ག་རེ་ཟེར་ན་ཁོང་གཉིས་ཀ་ཅིག་སྔར་གྱི་ཞི་བའི་ལུས་ལ་དམིགས་པ་དེའི་ཚེ། ད་དེ་དུས་ཀྱི་དམིགས་པ་དེ་ཧ་གོ་གི་རེད་མ་གཏོགས་དེའི་ཚེ་ལུས་ལ་དུས་ཞུགས་པ་དེ་གཉིས་ཀས་ཀྱང་ཨ་ནི་ག་རེ་རེད། དུས་ཞུགས་པ་དེ་ཀ་དེ་དུས་ཞུགས་ཨ་ནི་རྟོགས་ཀྱི་མེད་པ་དེ་གཉིས་ཀས་ཆ་ཞིག་གནང་གི་རེད་བ། དབུ་སེམས་གཉིས་ཀས། ཡིན་ན་ཡང་ཕྱིས་སུ་འབྲུག་སྒྲ་གྲགས་པ་དེ་ལ་དུས་མང་བའི་དེ་ལ་ཨ་ནི་ཡང་ད་ང་དེ་ཀ་དེ་དུས་དུས་ཞུགས་ས་ཡོད་ས་རེད་བསམ་པ་རེད་བ། དེ་བསམ་པ་དེ་དབུ་སེམས་གཉིས་ཀའི་བསམ་ཚུལ་དེ་གཅིག་གཅིག་གིས་ཁས་ལེན་གི་རེད་དེ། དེ་བསམ་ ཨ་ནི་དེ་ཞུ་དགོས་ཟེར་བའི་དྲན་པ་བྱས་པ་རེད་ཟེར་བས། ད་ཀརྨ་ཐང་ཆེན་པས་དེ་དུས་དུས་ཞུ་གི་གསུང་ཡ་དེ་དེ་དུས་ང་དུས་ཞུས་པ་དེ་དེ་འདྲའི་དྲན་པ་རེད་ལ་རེད་བ། ད་ཟེར། ད་ཞི་བའི་གནས་ལ་མི་ལ་དུས་ཡས་སུ་བསམ། ད་དེ་དྲན་པ་རེད་ཟེར་གི་མ་རེད། སེམས་གཙང་མ་ཡིན་ན་དེ་ཕར་ཕྱིན་དེ་བཀའ་དེ་དེ་དྲན་པ་སྐྱེ་ཤེས་ནི་དེ་ག་གོ་མ་རེད། དེ་ཅི་རེད་ཟེར་ན་རྒྱལ་པོ་ཕར་ཕྱིན་དེ་རྒྱུ་མཚན་ལ་བརྟེན་ནས་རེད་བ། ད་ལྟ་ཅི་དེ་དུས་དེ་ག་ཚོད་རྒྱག་གི་ཡོད་པ་གང་ཡིན་དེ་ལ་སོ་རྒྱག་བསྡད་པ་རེད། སོ་རྒྱག་གི་རེད་བ། དེ་འདྲའི་གི་རྒྱུ་མཚན་ཞིག་ལ་བརྟེན་ནས་ཨ་ནི་ང་དུས་བྱུང་གི་ཟེར་ན་ད་ལྟ་གསར་དུ་སྤུངས་པ་རེད་མ་གཏོགས་དྲན་པ་རེད་ཟེར་ནས་སེམས་གཙང་མས་ལབ་གི་མ་རེད། བཀའ་དེ་དེ་གསར་དུ་རྟོགས་པ་མ་རེད། ད་དེ་ཡི་གེ་ཡི་གེ་རྟོགས་ཀྱི་དྲན་ཡོང་གི་རེད། རེད་བ། ཨོ་ད་དེ་གཉིས་ཁྱད་པར་དེ་འདྲ་ཡོད་ཅེས་གསུངས་ཡོད། ལགས་སོ། ལགས་སོ། ད་ལྟ་ནི་ཡིག་ཐོག་ནས་དྲི་བ་ ལགས་སོ། གཅིག་འདུག་ཨ་ནི་དེ་ལ་དགེ་བཤེས་ལགས་ལན་གནང་རོགས། ད་ལྟ་ཡིག་ཐོག་གི་དྲི་བ་དེ་འདི་རེད་ཟེར་ད། རང་རིག་མེད་པ་ཇི་ལྟར་བྱུང་བ་འགའ་ལ་ནང་དུ་རྒྱུ་མཚན་ལྔ་བཤད་པ་ལས་འདི་ཡིས་གསལ་བ་མེད། འདི་ནི་དྲན་པ་ཞིག་གི་དྲན་ཚད་ཆེ་བ། བླ་མ་རང་རིག་དང་ཚོགས་པ་ཞིག་གོ་ཞེས་གསུངས་པའི་རྒྱུ་མཚན་ལྔ་བཤད་པ་དེ། གང་ཞིག་གང་གི་ངས་འདི་དེ་དྲན་པ་འདི་བཞིན་ང་ལ་ཡོད་མ་པ་ཞེས་པའི་གཞུང་འདི་ཡི་མི་གསལ་བའི་རྒྱུ་མཚན་གང་ཡིན་གསལ་བཤད་ཅིག་དང་། ཡང་ན་གཞུང་འདི་ལ་གཞུང་གཞན་ཞིག་ཡོད་དོ། གལ་ཏེ་ཡོད་ན་དེ་ཇི་ལྟར་གསལ་ཚུལ་བྲིས་ཟིན་ནོ། འོ་ལགས་སོ། ད་རེད། ད་རང་རིག་མེད་ན་དྲན་པ་སྐྱེ་བ་ང་ལའོ་སྙམ་པའི་རྒྱུ་མཚན་ལྔ་བཤད་ཡ་དེ་ག་རེ་རེད་ཟེར་ན་ད་གིན་གོང་དུ་བཤད་ཡ་དེ་རེད། སྔར་མ་མྱོང་ན་ཕྱིས་སུ་དྲན་པ་སྐྱེ་ཡ་མི་འདུག་དྲན་པ་ནི་མྱོང་བ་ལས་སྐྱེས་ཟེར་ཡ་གི་རྒྱུ་མཚན་དེ་རེད་ད། སྔར་མ་མྱོང་ན་ཕྱིས་སུ་དྲན་པ་སྐྱེ་ཡ་མི་འདུག་ཟེར་དེ་ཡ་དེ་རེད། ད་གཞུང་དེ་གི་རྒྱུ་མཚན་དེ་གསལ་བ་མི་འདུག་ཟེར། གང་ཞིག་གང་གི་ཡིན་ནོ་ཅི་དེ། དྲན་པ་འདི་བཞིན་ང་ལ་ཡོད་མ་པ་ཞེས་པའི་གཞུང་དེ་ཡི་གི་དེ་འདྲའི་གི་རྒྱུ་མཚན་དེ་གསལ་བ་མ་རེད། རྒྱུ་མཚན་གསལ་བ་མི་ཟེར་ཅི་རེད། དེ་རྒྱུ་མཚན་དེ་གསལ་དགོས་ཀྱི་ཡོད་ན། སྔར་ལ་སྔར་གྱི་སྔོ་འཛིན་ལ་མྱོང་བ་དེ་གསལ་དགོས། སྔར་ཡུལ་སྔོན་པོ་ལ་མྱོང་བ་ཡོད་པ་ནང་བཞིན་ཡུལ་ཅན་སྔོ་འཛིན་ལ་ཡང་མྱོང་བ་འདུག་ཡུལ་ཅན་སྔོ་འཛིན་ལ་མྱོང་བ་མེད་ན་ཡུལ་ཅན་ཡུལ་དྲན་ཡིན་དེ་ལ་ཡུལ་ཅན་ཡང་དྲན་པ་སྐྱེ་གི་མ་རེད་བ། དེ་འདྲ་ཡིན་ཙང་ཡུལ་ལ་མྱོང་བ་ཡོད་པ་ནང་བཞིན་ཡུལ་ཅན་སྔོ་འཛིན་ལ་མྱོང་བ་འདུག་བ་ཟེར། སྔར་ཡུལ་ཅན་སྔོ་འཛིན་ལ་མྱོང་བ་འདུག་རེད་བ། ད་སྔར་རྒྱུ་མཚན་དེ་གསལ་དགོས་ན་ཡུལ་ཅན་སྔོ་འཛིན་ལ་མྱོང་བ་དེ་གསལ་དགོས། ཡུལ་ཅན་སྔོ་འཛིན་ལ་མྱོང་བ་དེ་གསལ་ནས་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་དབུ་མ་ཐལ་འགྱུར་གྱི་ལུགས་ལ་ཡུལ་ཅན་སྔོ་འཛིན་ལ་མྱོང་བ་ཡོད་རེད། ཡུལ་ཅན་སྔོ་འཛིན་ལ་མྱོང་བ་ཡོད་རེད་དེ། དེའི་ཚེ་མྱོང་བ་དེ་རང་ཉིད་དང་གཞན་ཉིད་གང་ཡང་མ་རེད། རང་རིག་དེ་ནི་སེམས་ཙམ་པ་དེ་གི་མྱོང་བ་ལ་རང་ཉིད་དང་གཞན་ཉིད་དུ་ཟེར་ཁ་ཚིག་བཅད་ནས་ད་སྐབས་དེ་འདྲའི་མྱོང་བ་དེ་ཡོང་ན་གཞན་ཉིད་བཞག་ན་ཐུན་མིན་དུ་འགྲོ་གི་འདུག་ད་རང་ཉིད་མ་གཏོགས་འགྲོ་ས་མི་འདུག་རང་ཉིད་ཟེར་ན་རང་རིག་རེད་ཟེར་འགྲོ་གི་ཡོད་རེད་བ། དེ་འདྲའི་ཚང་མ་ཐལ་འགྱུར་བའི་གི་མྱོང་བ་ལ་རང་ཉིད་དང་གཞན་ཉིད་གཉིས་ཟེར་ཁ་ཚིག་ཕྱེ་བ་མ་རེད། སྔར་གྱི་ཡུལ་སྔོན་པོ་ལ་མྱོང་བ་ཡོད་པ་ནང་བཞིན་ཡུལ་ཅན་སྔོ་འཛིན་ལ་ཡང་མྱོང་བ་ཡོད་རེད། ཡུལ་ཅན་སྔོ་འཛིན་མྱོང་བ་དེ་ག་འདྲ་བྱས་ནས་ཡོད་རེད་ཟེར་ན། ཡུལ་སྔོན་པོ་དེ་ཡུལ་ཅན་སྔོ་འཛིན་ཁོ་རང་གི་ཡུལ་སྔོན་པོ་ཡུལ་ཅན་སྔོ་འཛིན་གྱི་ཚིག་བཞག་བཞག་ཆོག་གི་རེད་ལ། ད་ག་རང་ཡུལ་ཅན་སྔོ་འཛིན་ཡུལ་སྔོན་པོའི་ཐོག་བཞག་བཞག་ཏུ་ཆོག་འགྲོ་གི་རེད། དེ་བཞག་བཞག་ཏུ་ཆགས་པ་ནང་བཞིན་ཁྱེད་ཡུལ་སྔོན་པོ་མྱོང་ཡོད་དེ་ཁོ་རང་ད་ག་རང་མྱོང་བ་ཆགས་པ་རེད། ཁོ་ལ་སྐབས་དེ་དུས་ཀྱི་མྱོང་བ་ཟེར་དེ་བཞིན་རང་ཉིད་དང་གཞན་ཉིད་ཟེར་དམིགས་བསལ་ཞིག་ཡོད་དགོས་མ་རེད། དེ་འདྲ་ཡིན་ཙང་སྔར་གྱི་སྔོ་འཛིན་ལ་ཡང་མྱོང་བ་ཡོད་རེད་དེ། དེ་འདྲ་བའི་མྱོང་བ་དེ་རང་ཉིད་དང་གཞན་ཉིད་གང་གི་མ་རེད་ཟེར་གི་ཡོད། དེ་འདྲ་ཡིན་ཙང་སྔར་གྱི་རྒྱུ་མཚན་སེལ་དགོས་ན་ཡུལ་ཅན་སྔོ་འཛིན་ལ་མྱོང་བ་དེ་སེལ་དགོས་ཡོད། དེ་ཡིན་ཙང་ཡུལ་ཅན་སྔོ་འཛིན་ལ་མྱོང་བ་སེལ་གི་མེད་དེ། རང་གི་ལུགས་ལ་ཡུལ་ཅན་སྔོ་འཛིན་ལ་མྱོང་བ་ཙམ་ཞིག་བཤད་གི་ཡོད་ཙང་ཨ་ནི་གང་ཞིག་གང་གི་ཡུལ་ཅི་དེ་རེད་ཟེར་བའི་གཞུང་དེ་ཡིས་སྔར་གྱི་སྔོ་འཛིན་ལ་མྱོང་བ་སེལ་བ་མ་རེད་ཟེར་གསུངས་པ་རེད། ལགས་སོ། ད་དེ་རིང་གི་བགྲོ་གླེང་གི་དངོས་གཞི་དེ་མཇུག་ལ།